སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡོ་རོབ་ནང་གི་མཛད་འཕྲིན་སྐྱོང་གནང་མཛད་བཞིན་པ། བཙན་བྱོལ་བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་སུ་ལྔ་དང་50འི་ལྷན་ཚོགས། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་མདུན་བོད་མིས་ངོ་རྒོལ། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་8པའི་ཚེས་6དང་། 2018ལོའི་ཕྱི་ཟླ་9པའི་ཚེས་15རེས་གཟའ་སྤེན་པ་རེད། བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་བརྙན་འཕྲིན་ལས་རིམ་དེ་དབུ་འཛུགས་མ་ཞུས་གོང་། ང་ཚོའི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་རིག་ལྡན་སྒྲོལ་མ་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ཚེས་12དང་13བཅས་ཉིན་གྲངས་གཉིས་རིང་སུའེ་ཏེན་ནང་ཡོད་པའི་IM ཞེས་པའི་རོགས་ཚོགས་བཙུགས་ཏེ་ལོ་ངོ་80འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ་བའི་མཛད་རིམ་ཁག་ཅིག་གི་ཐོག་གདན་ཞུས་ལྟར་ཆིབས་བསྒྱུར་བསྐྱངས་ཡོད་པ་རེད། སྤྱི་ཚེས་13ཉིན་གྲོང་ཁྱེར་མེལ་མོ་གཙུག་ལག་སློབ་གཉེར་ཁང་དུ་དགེ་ལས་སློབ་ཕྲུག་དང་མང་ཚོགས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་སྩལ་གནང་མཛད་ཡོད་པའི་ནང་། འཛམ་གླིང་གི་ནང་རང་བྱུང་ཁོར་ཡུག་གི་གནོད་འཚེ་ཕུད། དེ་མིན་རྙོག་དྲ་མང་པོ་ཞིག་མིས་བཟོས་པའི་རྙོག་དྲ་རེད། དཔེར་ན། ཆོས་ལུགས་ཚང་མས་བྱམས་པ་དང་བརྩེ་བ་སློབ་གསོ་གནང་གི་ཡོད་ཀྱང་། དེང་སང་ཆོས་ལུགས་ཕན་ཚུན་དང་ལྟ་གྲུབ་མི་འདྲ་བའི་ཐོག་ནས་ཀྱང་ཟིང་ཆ་ཡོང་གི་ཡོད་པ་དང་། དེས་ཁ་བྲལ་དང་དབྱེ་འབྱེད་ཀྱི་ཁོར་ཡུག་ཞིག་བཟོ་གི་ཡོད་པ་ནི་ཧ་ཅང་བློ་ཕམ་རེད། དེ་འདྲའི་དཀའ་རྙོག་ཆུང་དུ་གཏོང་ཐབས་སུ་མིའི་རིན་ཐང་དང་བཟང་སྤྱོད་གོང་འཕེལ་གཏོང་ཐབས་སུ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་དག་གལ་ཆེན་པོ་ཆགས་ཀྱི་ཡོད་རེད་ཅེས་བཀའ་སྩལ་གནང་མཛད་འདུག་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སློབ་གྲྭའི་ནང་ཆུང་དུས་ནས་བྱམས་པ་དང་བརྩེ་བ་གཅིག་ཕན་གཅིག་གྲོགས་ཀྱི་འདུ་ཤེས་ཀྱི་སྐོར་སློབ་གསོ་དང་གོམས་གཤིས་བཟོ་ཐུབ་པ་ཡིན་ན་དགེ་མཚན་ཡོད་ལུགས་བཀའ་ཕེབས་འདུག་ཡང་མཛད་འཆར་གཞིར་བཟུང་ལྟར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚེས་14ཉིན་ནས་བཟུང་ཚེས་17བར་ནེ་དར་ལེནཌ་གི་ནང་ཆོས་འབྲེལ་དང་མང་ཚོགས་ལ་གསུང་བཤད་སྩལ་རྒྱུ། དེ་ནས་འཇར་མ་ནི་དང་རིམ་བཞིན་སུའུ་ཙེར་ལན་བཅས་ཀྱི་ནང་ཆིབས་བསྒྱུར་གྱི་མཛད་འཆར་འདུག་ཡང་དེའི་གོང་སྤྱི་ཚེས་12ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུའེ་ཏེན་གྱི་ནང་མི་མང་སྟོང་ཚོ་མང་པོར་བྱམས་བརྩེ་དང་བདེ་སྐྱིད་ཀྱི་སྐོར་བཀའ་སློབ་སྩལ་གནང་མཛད་པའི་སྐབས། མི་སེམས་བཟང་པོ་ཞིག་ཡོང་ཐབས་བྱ་དགོས་པའི་སྐུལ་མ་གནང་བ་སོགས་ཉིན་དེའི་མཛད་འཕྲིན་གྱི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་སྒྲིག་ཞུས་པའི་ལེ་ཚན་དེ་བསྐྱར་དུ་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སུའེ་ཏེན་ནང་དུ་རེས་གཟའ་ལྷག་པའི་ཉིན་མང་ཚོགས་སྟོང་ཚོ་དུ་མར་བཀའ་སློབ་གནང་བའི་སྐབས་ལ། འགྲོ་བ་མི་རྣམས་ལ་ཞབས་འདེགས་སྒྲུབ་པའི་ཆེད་དུ་མི་ཡག་པོ་ཞིག་ཡོང་ཐབས་བྱེད་རོགས་ཞེས་འབོད་སྐུལ་གནང་སོང་། Please try to become warm-hearted person. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སུའེ་ཏེན་ལྷོ་ཕྱོགས་མེལ་མོ་གྲོང་ཁྱེར་ནང་དུ་IM ཞེས་པའི་འདྲ་མཉམ་དང་འཚེ་བའི་ཁ་གཏད་ལ་ལས་ཀ་བྱེད་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། བདེ་སྐྱིད་དང་བྱམས་བརྩེའི་རྩ་བའི་སྐོར་ལ་བཀའ་སློབ་གནང་བའི་སྐབས་ལ། འཛམ་གླིང་སྟེང་གི་འགྲོ་བ་མི་ཚང་མ་གཅིག་གྱུར་ཡིན་པ་དང་། མིས་བཟོས་པའི་དཀའ་ངལ་མང་པོ་ཞིག་དེང་སང་འཛམ་གླིང་གི་ནང་དུ་ཡོང་གི་ཡོད་པས། དེ་དག་ཉུང་འཕྲི་བྱ་ཐབས་དགོས་ཤིང་། གཞན་ལ་རོགས་ཕན་བྱེད་རྒྱུ་དེ་ཡང་རང་དོན་རེད་ཅེས་བཀའ་སློབ་གནང་སོང་། I can manage everything by myself, not depend on the society. That's short-sighted and ignorant. མི་སྒེར་སོ་སོའི་དོན་དག་ལ་ཕུགས་རྒྱང་རིང་པོའི་གཞན་ཕན་གྱི་བསམ་བློ་བཅང་དགོས་ཤིང་། སོ་སོར་འཇོན་གྱི་ཡོད་སྙམ་པའི་སྤྱི་ཚོགས་ལ་བརྟེན་མི་དགོས་པའི་བསམ་བློ་དེ་མིག་རྒྱང་ཐུང་བའི་རྟགས་ཤིག་དང་། མདོར་ན་ཚན་རིག་པ་ཚོས་ཀྱང་ད་ཆ་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེ་ལྡན་པ་ཞིག་ཏུ་བདེན་རྟགས་ཀྱི་ཐོག་ནས་ངོས་འཛིན་བྱུང་ཡོད་རེད་ཅེས་བཀའ་སློབ་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དུང་མི་གྲངས་སྟོང་ཚོ་དུ་མ་འདུ་འཛོམས་བྱུང་བར་གཞིགས་པས། བྱམས་བརྩེ་ལྡན་པའི་མི་དེ་ག་རེ་བྱས་ན་ཡང་སེམས་སྐྱིད་པ་ཡོང་གི་ཡོད་པ་དང་། ང་རྐྱང་རྐྱང་ལབ་མཁན་གྱི་མི་དེ་ག་འདྲ་བྱས་ཀྱང་གཅིག་པུ་ལུས་ནས་མི་སྐྱིད་པ་ཡོང་གི་ཡོད་རེད་ཅེས་བཀའ་སློབ་གནང་བ་དང་ཕྱོགས་མཚུངས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་ཀྱི་སྐུ་ཚེའི་ནང་དུ་རྒྱལ་ཡུམ་ཆེན་མོས་རང་གི་ཁྱིམ་ཚང་གཅིག་པུར་མིན་པར། ཁྱིམ་མཚེས་ལ་ཡང་བརྩེ་དུང་ཕན་སེམས་བཅངས་མཁན་གྱི་བྱམས་བརྩེ་ལྡན་པའི་རྒྱལ་ཡུམ་ཞིག་ཡོད་པ་ནི། མགོན་པོ་གང་ཉིད་ལ་བྱམས་བརྩེའི་ས་བོན་བྱུང་ས་ཡིན་པའི་སྐོར་སོགས་བཀའ་གནང་ནས། མིའི་ལྷན་སྐྱེས་སུ་བྱམས་བརྩེ་དེ་ཡོད་པའི་སྐོར་དང་། བྱམས་བརྩེ་ཇི་ཙམ་ཆེ་བ་ཡོད་པ་དེའི་ཚོད་ཀྱིས་རང་རང་སོ་སོ་ལ་ཡང་བདེ་སྐྱིད་ཆེ་བ་དང་། གཞན་ལ་ཡང་བདེ་སྐྱིད་བསྐྲུན་ཐུབ་མཁན་ཞིག་ཡོང་གི་ཡོད་རེད་ཅེས་བཀའ་སློབ་གནང་སོང་། Mental attitude really, ག་སོ་ད། Liberate myself. If I too much emphasis, I'm something special. Then you སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཁས་ལེན་མིན་ལ་མ་ལྟོས་པར། མི་ཚང་མ་བདེ་བ་འདོད་པ་གཅིག་མཚུངས་ཡིན་པ་དང་། རྒྱལ་ཁབ་དང་མི་རིགས། ཆོས་ལུགས་སོགས་ཁག་ཁག་གི་དབུལ་ཕྱུག་དང་ཤེས་ཡོན་ཡོད་མིན་བཅས་ཀྱི་ཐོག་ལ་གཞི་རིམ་གཉིས་པའི་ལྟ་བ་བཟུང་ཡག་དེ་ཆེ་དྲགས་པ་ཡིན་ན། འཛམ་གླིང་ནང་དུ་མི་ཡིས་བཟོས་པའི་དཀའ་ངལ་དེ་འདྲ་ཞིག་ཡོང་གི་ཡོད་དུས། དེ་དག་ལ་གཉེན་པོ་བསྟེན་རྒྱུ་ནི་ང་ཚོ་གཅིག་པ་ཡིན་པ་དེ་བསམ་དགོས་རྒྱུ་གལ་ཆེན་པོ་རེད་ཅེས་བཀའ་སློབ་གནང་སོང་། མགོན་པོ་གང་ཉིད་ཀྱིས་ད་དུང་ཐུགས་བསྐྱེད་དམ་བཅའ་གཉིས་པའི་སྐོར་བཀའ་གནང་བའི་སྐབས་ལ། ད་ལྟ་ང་ཚོ་འདིར་སྐད་ཆ་ཤོད་ཤུལ་རིང་ལ་སི་རི་ཡ་དང་ཨ་རབ་ཀྱི་རྒྱལ་ཁབ་ཁག་གི་ནང་དུ་ཆོས་ལུགས་མི་འདྲ་བ་དང་། ཁ་ཆེ་ལྟ་བུ་ནང་ཁུལ་ལ་ཆ་བཞག་ན་ཡང་ཤི་ཡ་དང་སུ་ནི་དབར་སྤྱིར་ཨ་ལ་ལ་དད་གུས་ཉམས་ལེན་གཅིག་པ་ཡིན་ཡང་བར་ཁྱད་ཆུང་ངུ་དེ་ལ་འཐབ་ནས་གསོད་རེས་བྱེད་ཀྱི་འདུག་པ་དེ་གསར་འགྱུར་གྱི་ནང་ལ་གཟིགས་དུས་ཐུགས་ཕམ་ཧ་ཅང་ཆེན་པོ་ཡོང་གི་འདུག་ཅེས་དང་། དེའི་ཐད་ལ་རྒྱ་གར་ནས་དཔེ་བླངས་ཏེ་ཆོས་ལུགས་མཐུན་སྒྲིལ་གྱི་ཐོག་ལ་ཚང་མས་ཤུགས་སྣོན་བརྒྱབ་དགོས་པའི་བཀའ་སློབ་གནང་སོང་། In Syria and some Arab countries killing each other. དེ་རྗེས་ཚོགས་འདུ་གཙོ་སྐྱོང་བས་སུའེ་ཏེན་ནང་དུ་ཆབ་སྲིད་ཀྱི་འོས་བསྡུ་གྲུབ་མ་ཐག་པ་ཡིན་དུས་སྐབས་དེར་སྐྱབས་བཅོལ་བའི་གནད་དོན་དེ་གྲོས་གཞི་གནད་འགག་ཆེ་བའི་ནང་ལ་གླེང་སློང་བྱས་ཡོད་པར་གཞིགས་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་བཙན་བྱོལ་བ་ཞིག་ཡིན་པའི་ཆ་ནས་བཀའ་འདྲི་ཞུས་པར། མགོན་པོ་གང་ཉིད་ནས་དཔལ་འབྱོར་གྱི་སྐྱབས་བཅོལ་བ་ལས་ཚེ་སྲོག་གི་ཉེན་སྐྱོབ་བྱེད་དགོས་པ་དེ་གལ་ཆེན་པོར་ཡིན་པ་གཟིགས་ཀྱི་ཡོད་པ་དང་། སྐྱབས་བཅོལ་བ་ཚོར་རོགས་སྐྱོར་གནང་བའི་སྐབས་སུ་ཕྲུ་གུ་ཆུང་བ་ཚོར་སློབ་སྦྱོང་དང་གཞོན་པ་ཚོར་ལས་རིགས་སོགས་ཀྱི་སྦྱོང་བརྡར་སྤྲད་ཐུབ་ན་སྐྱབས་བཅོལ་བ་ཡོང་སའི་རྒྱལ་ཁབ་དེ་དག་འཛུགས་སྐྲུན་བྱེད་རྒྱུར་ཕུགས་རྒྱང་རིང་པོར་དགེ་མཚན་ཡོད་པའི་སྐོར་ལ་བཀའ་སློབ་གནང་སོང་། སྐབས་དེར་མགོན་པོ་གང་ཉིད་ནས་བོད་མི་སྐྱབས་བཅོལ་བའི་གནས་བབ་ཀྱི་སྐོར་ལ་དཔེ་མཚོན་དང་སྦྲགས་ནས་བཀའ་སློབ་གནང་བའི་སྐབས། བོད་མི་རྣམས་ཐོག་མར་རྒྱ་གར་བཙན་བྱོལ་ལུང་པར་འབྱོར་བའི་སྐབས་སུ། བོད་ནང་དུ་བསྐྱར་གསོ་བྱེད་ཐབས་ལ་ལོ་60འི་རིང་ལ་སྐད་ཡིག་རིག་གཞུང་བཅས་བསླབས་ནས་ལུང་པ་འཛུགས་སྐྲུན་གྱི་ཆེད་དུ་གྲ་སྒྲིག་ཨང་གསར་བྱས་ནས་བསྡད་ཡོད་ཅེས་བཀའ་སློབ་གནང་བ་དང་ཕྱོགས་མཚུངས། གཞན་ཕན་གྱི་སྐོར་ལ་བཀའ་སློབ་གནང་བའི་སྐབས་སུ། མིའི་ལྷན་སྐྱེས་ལ་སེམས་ཅན་གཞན་ལ་མེད་པའི་སྤྱང་གྲུང་འཛོམས་པའི་ཀླད་པ་ཞིག་ཡོད་པ་དང་། བརྡ་སྤྲོད་པའི་ཀླད་པ་དེ་འདྲ་ཞིག་མི་ལ་མ་གཏོགས་མེད་དུས། དེ་འདྲའི་ཁྱད་ཆོས་ཀྱི་ཀླད་པ་དེ་བེད་སྤྱོད་ལོག་པར་བྱས་ན་གཏོར་བཤིག་ཚབས་ཆེན་བྱེད་གཞི་གཅིག་ལ་ཆགས་ཀྱི་རེད་ཅེས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེང་སྐབས་འཛམ་གླིང་སྤྱི་ཡི་ཤེས་ཡོན་སློབ་གསོའི་ལམ་ལུགས་ནང་དུ། ཕྱི་དངོས་པོའི་འཛུགས་སྐྲུན་གྱི་ཐོག་ལ་སློབ་ཁྲིད་གནང་བ་དང་མཉམ་དུ་ནང་སེམས་ཀྱི་ཡོན་ཏན་བསླབ་ཁྲིད་གནང་རྒྱུ་དེ་གལ་འགངས་ཆེན་པོར་གྱུར་ཡོད་པ་དང་། གལ་ཏེ་དེ་འདྲ་ཞིག་མུ་མཐུད་ནས་ད་ལྟ་འཛམ་གླིང་ནང་དུ་དོ་སྣང་བྱེད་བཞིན་པ་དེ་ཤུགས་ཆེ་རུ་བཏང་ནས་ལམ་ལྷོང་ལྡན་པའི་ངང་ནས་སློབ་ཁྲིད་བྱེད་ཐུབ་པ་ཡིན་ན། མ་འོངས་དུས་རབས་21པའི་མཇུག་ལ་འཛམ་གླིང་དེ་བདེ་སྐྱིད་ལྡན་པ་ཞིག་བསྐྲུན་ཐུབ་པར་ཡོང་བའི་ཐུགས་རེ་གནང་གི་ཡོད་ཅེས་བཀའ་སློབ་ཕེབས་འདུག། རྩ་བའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་སུའེ་ཏེན་ཁུལ་དུ་ཕེབས་པ་ནི་ལོ་བདུན་ཏེ། ཕྱི་ལོ་2011གི་རྗེས་སུ་ཁུལ་དེར་ཕེབས་པ་ཐོག་མར་དེ་ཡིན་པ་དང་། སྐབས་དེར་IM ཞེས་པའི་འཚེ་བ་དང་དབྱེ་འབྱེད་ལ་གདོང་ལེན་བྱེད་མཁན་གྱི་ད་རེས་གདན་ཞུ་གནང་མཁན་གྱི་ཚོགས་པ་དེ་རང་འཇགས་རེད་འདུག་ལ། ཉིན་གྲངས་གཉིས་ཀྱི་མཛད་རིམ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཀྱི་རྒྱལ་ཁབ་གཞན་ཁག་གི་ནང་དུ་ཆིབས་བསྒྱུར་གྱི་མཛད་འཕྲིན་བསྐྱང་གི་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། ནུབ་ཕྱོགས་ཁུལ་ཡོད་པའི་བོད་བརྒྱུད་ནང་བསྟན་གྱི་བླ་མའི་མིང་འཛིན་པ་ཁག་ཅིག་གིས་ཚུལ་མིན་འཁྲིག་སྤྱོད་ཀྱི་བྱ་བ་སྤེལ་བའི་འོག་དཀའ་སྡུག་མྱངས་པའི་མི་སྣ་ཁག་ཅིག་གིས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། སྤྱི་ཟླ་9པའི་ཚེས་14ཉིན་ནེ་ཐར་ལེནྜ་གྲོང་ཁྱེར་རོ་ཊར་ཌམ་ནུ་མི་བཞི་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བསྩལ་འདུག། མི་བཞི་པོ་དེ་རྣམས་ནས་བླ་མའི་མིང་འཛིན་པ་ཁག་ཅིག་གིས་བཙན་གཡེམ་དང་འཁྲིག་སྤྱོད་ཀྱི་བྱ་སྤྱོད་འོག་ལུས་སེམས་གཉིས་ཀྱི་དཀའ་ངལ་མྱོང་མཁན་མི་12ཀྱི་གནས་ཚུལ་བཀོད་པའི་ཞུ་སྙན་ཞིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་ཡོད་པ་དང་། མཇལ་ཁ་ཞུས་པའི་རྗེས་སུ་ཁོང་ཚོས་བརྗོད་གསལ་ལྟར་ན། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་ད་ལོའི་སྤྱི་ཟླ་11པའི་ནང་བླ་ཆེན་ཁག་གི་ཚོགས་ཆེན་སྐབས་གནད་དོན་འདིའི་སྐོར་ལ་བཀའ་བསྡུར་གནང་རྒྱུའི་བཀའ་བཞེས་ཐོབ་སོང་ཞེས་གསར་ལམ་ལ་འགྲེལ་བརྗོད་བྱས་འདུག། འདི་ག་རླུང་འཕྲིན་ཁང་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ནང་པའི་བླ་མའི་མིང་འཛིན་པ་དེ་དག་གི་ཚུལ་མིན་གྱི་བྱ་སྤྱོད་འགོག་ཐབས་ཀྱི་ལས་འགུལ་སྤེལ་མཁན་ཚོས་བོད་པའི་བླ་མ་ལྔའི་མིང་དངོས་སུ་བཏོན་ཡོད་པ་དང་། བླ་མའི་མིང་འཛིན་པ་དེ་དག་གིས་བཙན་གཡེམ་དང་འཁྲིག་སྤྱོད་ཀྱི་བྱ་སྤྱོད་འོག་ལུས་སེམས་གཉིས་ཀྱི་དཀའ་ངལ་མྱོང་མཁན་མི་12ཀྱི་མིང་ཐོ་དགའ་ལྡན་ཕོ་བྲང་ཡིག་ཚང་ལ་ཕུལ་འདུག། མི་12དེ་ཚོ་ནི་ཨོ་སི་ཁྲེ་ལི་ཡ་དང་ཨོ་སི་ཁྲི་ཡ། སྦེལ་ཇམ་དང་ཧྥ་རན་སི། ཨ་མི་རི་ཀ་དང་ཧོ་ལན་བཅས་ནས་རེད་ཤག། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་ཆོས་སྐྱབས་པ་ཚེ་བརྟན་བསམ་གྲུབ་ལགས་ཀྱིས་གློག་འཕྲིན་བརྒྱུད་བཀའ་ལན་ཞིག་གནང་འདུག་པ་དེའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ངོས་ནས་དུས་དང་རྣམ་པ་ཀུན་ཏུ་ནང་པའི་དགེ་རྒན་ཚོའི་བག་མེད་དང་ཚུལ་མིན་གྱི་ཀུན་སྤྱོད་དེའི་རིགས་ལ་སྐྱོན་བརྗོད་གནང་གི་ཡོད་པ་མ་ཟད། བཟོད་ཐབས་བྲལ་བའི་བྱ་སྤྱོད་དེའི་རིགས་མཚམས་འཇོག་དགོས་པ་བཀའ་གནང་གི་ཡོད་པ་གསུངས་འདུག། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་དང་འབྲེལ་བའི་ལྔ་དང་50འི་ཉིན་གྲངས་བཞིའི་རིང་གི་ཚོགས་འདུ་དབུ་འཛུགས་གནང་ཡོད་ཅིང་། ད་ལོའི་ལོ་མཇུག་ཏུ་ཕྱོགས་བསྡོམས་ཀྱི་ཡིག་ཆ་ཞིག་འདོན་སྤེལ་གནང་རྒྱུ་ཡིན་པ་འགྲེལ་བརྗོད་གནང་བཞག། གནས་ཚུལ་ཞིབ་ཕྲ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་གནང་བ་དེ་སྤྱན་འབུལ་ཞུ་གི་ཡིན། ཕྱི་ལོ་2018ཟླ་བ་9པའི་ཚེས་13ཉིན་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་གོ་སྒྲིག་འོག་བཞུགས་སྒར་རྡ་རམ་ས་ལའི་ཉེ་འདབས་སུ་ཆགས་པའི་མོག་ཤ་གསོལ་མགྲོན་ཁང་དུ་བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་དང་འབྲེལ་བའི་ལྔ་དང་50འི་ཚོགས་འདུ་དབུ་འབྱེད་མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གསུང་བཤད་གནང་བའི་ནང་གསལ་དུ། ལྔ་དང་50འི་ཚོགས་འདུ་འདི་བཞིན་ལོ་ལྔ་ཡི་ནང་བོད་དོན་བདེན་མཐའ་གསལ་ཐབས་ལ་འབད་བརྩོན་གྱིས། གལ་ཏེ་བཙན་བྱོལ་ནང་ད་དུང་ཡང་ལྷག་པ་ཡིན་ན། མ་འོངས་ལོ་50འི་འཆར་གཞི་སྒྲིག་དགོས་པ་དེ་དང་འབྲེལ་ནས། ཕྱི་ལོ་2017ཟླ་བ་10པའི་ནང་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་ ནས་བོད་རྒྱའི་དཀའ་རྙོག་སེལ་ཐབས་དང་འབྲེལ་བའི་ཆབ་སྲིད་ཀྱི་50ཚོགས་འདུ་ཞིག་ཚོགས་ཡོད་པ་དང་། ཡང་འདི་ལོ་སྤྱི་ཟླ་8པའི་ནང་གཞོན་སྐྱེས་ཀྱི་50ཚོགས་འདུ་བཅས་ཀྱི་བརྒྱུད་རིམ་ནང་དགོངས་ཚུལ་བྱུང་བ་གཞིར་བཟུང་། ད་རེས་སྤྱི་ཚོགས་སྲ་བརྟན་གྱི་50ཚོགས་འདུ་འདི་སྐོང་ཚོགས་ཞུས་པ་ཡིན་ཞེས་གསུངས་པ་དང་སྦྲགས། འདི་ལོའི་ལོ་མཇུག་ནང་ཕྱོགས་བསྡོམས་ཀྱི་ཡིག་ཆ་ཞིག་ཀྱང་འདོན་སྤེལ་གནང་རྒྱུ་ཡིན་ན། ཕྱོགས་གང་ས་ནས་རྒྱབ་སྐྱོར་དགོས་པའི་གནས་སྟངས་ཤིག་ཆགས་ཀྱི་རེད་ཅེས་གསུངས་གནང་སོང་། སྐབས་དེར་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ནས་ཐེངས་འདིའི་50ཚོགས་འདུའི་ནང་རྒྱལ་ཁབ་ཁག་20ནས་ཚོགས་བཅར་བ་200ཙམ་ནས་མཉམ་ཞུགས་གནང་ཡོད་པ་དང་། རིག་གཞུང་དང་ཤེས་ཡོན། འཕྲོད་བསྟེན། དཔལ་འབྱོར་བཅས་ཀྱི་ཐོག་ཁྱད་ལས་མི་སྣས་འབྲེལ་ཡོད་ལྷན་ཁང་སོ་སོར་འབྲེལ་བ་ཞུས་ཏེ། རྒྱབ་ལྗོངས་ཀྱི་ཡིག་ཆ་ཁག་འགྲེམས་སྤེལ་ཞུ་རྒྱུ་ཡིན་ཅིང་། བཀའ་ཤག་ནས་བཅའ་ཁྲིམས་དོན་ཚན་15འི་དགོངས་དོན་ལས་འགན་སྒྲུབ་ཀྱི་ཡོད་ཅེས། བོད་དོན་བདེན་མཐའ་གསལ་ཐབས་དང་པོ་བྱས། གཉིས་པ་འདི་ཨ་ནི་བོད་མིའི་སྤྱི་ཚོགས་ཀྱི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འཚོ་རྟེན་སྒང་ལ་འགན་འཁྱེར་ཡས་དེ་རེད། འདི་ང་ཚོས་ད་ལྟའི་ཚོགས་འདུ་འདི་ལྟ་བུའི་བརྒྱུད་ནས་ཁ་སང་སྤྱི་ཟླ་10པའི་ནང་ལོགས་ལ་ཡང་དྲིལ་བསྒྲགས་ཀྱི་ཆབ་སྲིད་ཀྱི་ཚོགས་ཆེན་50། ཉེ་ཆར་སྤྱི་ཟླ་8པའི་ནང་ལོགས་ལ་གཞོན་སྐྱེས་ཀྱི་ཚོགས་ཆེན། ད་རེས་སྤྱི་ཚོགས་སྲ་བརྟན་གྱི་ཚོགས་འདུ་འདི་བརྒྱུད་ནས་བཅའ་ཁྲིམས་ནས་བསྐུར་བའི་གི་ལས་འགན་གཉིས་པ་འདི་སྒྲུབ་པའི་ལ་འབད་བརྩོན་ཞུ་གི་ཡོད་པའི་ཁུལ་རེད། འདི་ལ་ཡང་ཁྱེད་རང་ཟུར་ཞིག་ནས་བཀྱགས་པ་ཡིན་ན་ཏན་ཏན་ང་ཚོ་སླེབས་ས་ཅིག་སླེབས་ཀྱི་རེད་བསམ་གྱི་འདུག་འདི་གཅིག་རེད། ཨ་ནི་བཅའ་ཁྲིམས་བསྐུར་བའི་ལས་འགན་གསུམ་པ་དེ་བོད་ནང་ལོགས་ཀྱི་ཁོར་ཡུག་གནས་བབ་དང་བོད་མིའི་གི་འདི་རེད། ད་འདི་ང་ཚང་མས་ཀྱི་ད་ལྟ་འདི་ནས་ཐད་ཀར་བྱེད་ཡ་གལ་ཡོད་མ་རེད། བོད་ནང་ལོགས་ལ་ཁོར་ཡུག་ལ་ང་ཚོ་ག་འདྲ་བྱེད་དགོས་འདུག་འདི་ཡིན་དུས་ཙམ་པ་ལ་ཡ་འདི་གཅིག་ཡིན། ཐེངས་འདིའི་ཚོགས་འདུའི་བརྗོད་གཞི་རེ་རེའི་ཐོག་ནས་གནས་སྟངས་ངོས་འཛིན་ཐོག་འཕྲལ་ཕུགས་གཉིས་ལ་སྒྲུབ་དགོས་པ་དང་། ཡང་ལས་འཆར་གྱི་ངོ་བོ་དང་སྲིད་བྱུས་གཏན་འབེབས་བྱེད་དགོས་པ་ཁག་ཆ་ཚང་བཀའ་ཤག་ལ་སྙན་སེང་དང་འབྲེལ་མང་ཚོགས་ནས་གནང་དགོས་ཁག་ཡོང་གི་རེད་ཅེས། ད་ལྟ་ལས་འཆར་འདི་ད་ལྷན་ཁང་ཁ་ཤས་དང་ལས་ཁུངས་ཁ་ཤས་ད་ག་ནང་བཞིན་བཀའ་ཤག་གི་སྲིད་བྱུས་གཅིག་གཉིས་ནང་ལོགས་ནས་གནང་ཐུབ་ཡ་གི་ལས་རིམ་ཁ་ཤས་ཡོད་ཤག་དཔེ་མི་སྲིད་གལ་ཆེན་པོ་རེད་ཡོད་བསྡད་འདུག་སྟེ། ཡིན་ན་ཡང་ད་མང་ཚོགས་ཀྱི་མཉམ་ཞུགས་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཤག་ད་མང་ཚོགས་འདི་ད་ལྟ་ང་ཚོ་ཞུས་པ་ནང་བཞིན་རེད། རྒྱ་བལ་འབྲུག་གསུམ་ཙམ་མ་ཡིན་པ་ད་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཅིག་ལ་ཡ་ཐོགས་ཡོད་རེད། ད་རེས་ལས་གཞི་ཁ་ཤས་ཅིག་དེ་གི་ལས་གཞི་ནང་ལོགས་ནས་བརྗོད་གཞི་ཁ་ཤས་ཅིག་ང་ཚོ་ད་བོད་མི་ཡོད་དོ་ཅོག་ལ་ཡ་ད་ག་རེ་ཟེར་དགོས་རེད། སེམས་ནང་གི་གནས་སྟངས་ཐོག་ལ་འགྱུར་བ་བཏང་ཡ་དང་ཡོད་དོ་དེ་ལ་ཡ་ཆ་ཤས་ལེན་དགོས་ཡ་གི་དེ་འདྲ་ཡོད། ཚོགས་འདུའི་ནང་མཉམ་ཞུགས་གནང་དགོས་དོན་དང་འབྲེལ་བའི་གལ་གནད་སྐོར་ལ། གལ་ཏེ་གལ་ཆེན་པོ་བརྩི་དགོས་ཡ་དེ་ག་རེ་ཟེར་ན། ཨ་ནི་མཇུག་མ་འདི་ཚར་སོང་ན། མཇུག་མ་ཕར་ལན་འདེབས་ཞུ་དགོས་ཡ་ཡོད་རེད་བ། ཨ་ནི་ག་རེ་ག་རེ་མེད་དེ་གི་བརྗོད་གཞི་ཅིག་ངོས་འཛིན་མ་སོང་ན་སྙིང་བསྡུས་ཡོད་རེད་བ། ད་དེ་ང་ཁོ་རང་ཚོ་ཕར་ཞུ་དགོས་སྐོར་བྱས་རེད་བ། ཨ་ནི་དེ་དུས་ཡང་ནི་འདི་ལ་དཔེ་བའི་ང་ཚོ་ཕ་གི་ལ་ཡང་ང་རང་ཚོ་ནང་ལ་ཡང་ཕར་ཚུར་བཀའ་མོལ་ཡོང་གི་རེད་བ། དཔེ་བཞག་ན་ཡར་རྒྱས་ག་པར་གཏང་དགོས་ཀྱི་འདུག་དེ་ནས་བསམ་ཚུལ་གསར་པ་ག་རེ་འདུག་དེ་འདྲའི་ཞིག་གི་ཐོག་ནས་ང་ཚོ་གཏང་རྒྱུ་འདི་རེད་ཚུལ་དེ། ད་རེས་ཉིན་བཞིའི་རིང་གི་སྤྱི་ཚོགས་སྲ་བརྟན་དང་འབྲེལ་བའི་50ཚོགས་འདུའི་ནང་བོད་མིར་རོགས་སྐྱོར་གནང་མཁན་ཨ་རི་གཙོ་བོར་བྱས་པའི་རྒྱལ་ཁབ་ཁག་གི་རོགས་ཚོགས་ཀྱི་སྐུ་ཚབ་ཁག་ཅིག་ནས་ཀྱང་མཉམ་ཞུགས་གནང་ཡོད་པ་དང་། ཚོགས་འདུ་འདིའི་ནང་གཙོ་བོ་བོད་མིའི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཐབས་དང་། ཤེས་ཡོན། འཕྲོད་བསྟེན། སྤྱི་ཚོགས་འཚོ་རྟེན་ཡར་རྒྱས་གཏོང་ཐབས་བཅས་བརྗོད་གཞི་རེ་རེའི་ཐོག་ལ་ཆེད་ལས་མི་སྣ་ལྔ་རེ་ནས་གཏམ་བཤད་གནང་རྒྱུ་ཡིན་འདུག་པ་དང་། དེ་ནས་ཚོགས་ཆུང་ཆ་བགོས་ཀྱིས་གྲོས་བསྡུར་གནང་རྒྱུ་ཡིན་འདུག་པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཐུགས་རྗེ་གནང་ཨུ་རྒྱན་བསྟན་འཛིན་ལགས། ཡང་ཁ་སང་སྤྱི་ཚེས་14ཉིན་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་མདུན་སུད་སི་ས་གནས་གང་ས་ནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཕོན་ཆེ་འདུ་འཛོམས་ཀྱིས་བོད་ནང་གི་ཛ་དྲག་གནས་སྟངས་ཐད་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གནང་འདུག་ངོ་རྒོལ་གྱི་ལས་འགུལ་སྤེལ་གནང་ཡ་དེ་གཙོ་བོ་རིང་མིན་ཕྱི་ཟླ་11པའི་ནང་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་རྒྱ་ནག་ཐོག་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་དྲི་ཞིབ་རིམ་པ་གཉིས་པ་དེ་གནང་རྒྱུ་ཡིན་པ་དང་། དེའི་ཐོག་བོད་མི་དང་བོད་དོན་རྒྱབ་སྐྱོར་བ་གཙོ་བོར་གྱུར་པའི་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་གིས་རྒྱ་ནག་གཞུང་ཕྱོགས་ནས་བོད་ནང་གི་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་གནས་སྟངས་མུ་མཐུད་གནས་མུས་ཐོག་བོད་མིའི་ཆོས་དང་རིག་གཞུང་རྩ་མེད་བཟོ་ཐབས་དང་། བོད་མི་ཚོའི་འགྲོ་འོང་ལ་བཀག་སྡོམ་ནན་པོ་བྱེད་བཞིན་པ་སོགས་ཀྱི་དོན་ཚན་འཁོད་པའི་སྙན་ཞུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སུ་ཕུལ་ནས། རྒྱ་ནག་གཞུང་ལ་དྲི་ཞིབ་གནང་བའི་སྐབས་སུ་གནད་དོན་དེ་ཚོའི་ཐོག་རྒྱ་གཞུང་གི་སྐུ་ཚབ་ཚོར་དྲི་རྩད་ནན་པོ་གནང་དགོས་པའི་དགོས་འདུན་བཏོན་གནང་ཡོད་པ་རེད། བོད་མིའི་གཞི་རྩའི་རང་དབང་ཐོབ་ཐང་ལ་སུད་སི་གཞུང་ནས་འགན་སྲུང་ཡོང་ཐབས་ཀྱི་སྙན་ཞུ་ཞིག་སུད་སི་ནང་གནས་པའི་བོད་མི་ཁག་ཅིག་གིས་རེ་འདུན་བཏོན་པ་དེར་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་བཞིས་རྒྱབ་སྐྱོར་གནང་སྟེ་སུད་སི་གཞུང་ལ་ཕུལ་ཡོད་པ་དང་། དེའི་ནང་དོན་ཁག་མང་ཚོགས་ཀྱིས་ཤེས་རྟོགས་ཆེད་སུད་ཙར་ལན་གྱི་རྒྱལ་ས་བྷརན་དུ་དྲིལ་བསྒྲགས་གནང་འདུག་གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སུད་ཙར་ལན་ནས་བཏང་གནང་བ་དེ་གཟིགས་རོགས་གནང་། རྒྱ་ནག་གཞུང་དང་སུད་སི་གཞུང་དབར་སྤྱི་ལོ་2013གྱི་ལོར་རང་དབང་ཚོང་འབྲེལ་ཆིངས་ཡིག་སྣོན་འཇོག་བྱས་པ་ནས་བཟུང་ལོ་ལྔའི་རིང་རྒྱ་ནག་གཞུང་གི་ཚོང་འབྲེལ་ཐབས་ཇུས་བརྒྱུད་སུད་སི་གཞུང་ལ་གནོན་ཤུགས་སྤྲད་པའི་དབང་གིས་སུད་སིར་འཚོ་སྡོད་གནང་མཁན་བོད་མི་ཚོའི་གཏན་སྡོད་ལག་ཁྱེར་གྱི་ནང་དེ་སྔོན་བོད་པ་ཞིག་བཀོད་སྲོལ་ཡོད་ཀྱང་བར་སྐབས་ཤིག་ནས་གཅིག་གྱུར་རྒྱ་མི་ཞིག་བཀོད་དེ་བོད་ཞེས་པའི་ཐ་སྙད་ནག་བསུབ་བཏང་པ་སོགས་བོད་མིའི་གཞི་རྩའི་རང་དབང་ཐོབ་ཐང་ལ་དོ་ཕོག་འགྲོ་བའི་རྣམ་པ་ཞིག་མངོན་མེད་ཁྱབ་གདལ་འགྲོ་གི་ཡོད་ཙང་། དེ་དག་འགོག་ཐབས་ཀྱི་ཆེད་གདོད་མའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཚོགས་པ་དང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་། ཡོ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚོགས་པ། སུད་སི་བོད་ཀྱི་བུད་མེད་ཚོགས་པ། སུད་བོད་མཐུན་ཚོགས་ཚོགས་པ་བཅས་ཚོགས་པ་ལྔ་ཐུན་མོང་གི་གོ་སྒྲིག་འོག་གནས་ཚུལ་ཞིབ་ཕྲ་འཁོད་པའི་སྙན་ཞུ་དོན་ཚན་བདུན་ཡོད་པ་ཞིག་ཕྱོགས་སྒྲིག་གིས་གསུམ་བཅུའི་དུས་དྲན་ནས་བཟུང་ཟླ་བ་དྲུག་གི་རིང་རྒྱབ་གཉེར་མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་སྤེལ་བ་བརྒྱུད། རྒྱབ་སྐྱོར་གནང་མཁན་གྱི་གྲངས་ཚད་མཐོ་པོར་གྱུར་པའི་རྨང་གཞིའི་འོག་རྒྱབ་གཉེར་མཚན་རྟགས་71000ལྷག་ཙམ་ཡོད་པའི་སྙན་ཞུ་དེ་སུད་སི་གཞུང་ལ་གྲོས་ཚོགས་ཀྱི་འཐུས་མི་བཞིའི་རམ་འདེགས་འོག་འབུལ་གནང་མཛད་པ་དང་ཆབས་ཅིག་གྲོས་ཚོགས་ཀྱི་འཐུས་མི་དང་རྒྱབ་སྐྱོར་གནང་མཁན་ཚོས་སྔ་རྟིང་བྱས་ཏེ་སུད་སི་བཀའ་ཤག་གི་མདུན་བོད་དོན་རྒྱབ་སྐྱོར་གྱི་གསུང་བཤད་གནང་དོན་དུ། In der Schweiz sicher sind vor der Überwachung durch China. ངོས་ནས་ང་ཚོའི་གཞུང་ལ་རེ་སྐུལ་ཞུ་རྒྱུར་ཚོང་འབྲེལ་གལ་འགངས་ཆེན་པོ་ཡིན་པ་བཞིན་འགྲོ་བ་མིའི་ཐོབ་ཐང་ཀྱང་གལ་འགངས་ཆེན་པོ་རེད། རྒྱ་ནག་གཞུང་དང་མཉམ་དུ་རང་དབང་ཚོང་འབྲེལ་ཆིངས་ཡིག་སྣོན་འཇོག་བྱས་པའི་རྗེས་འགྲོ་བ་མིའི་ཐོབ་ཐང་ལས་ཚོང་འབྲེལ་དེ་གནད་འགག་ཆེ་བར་བརྩིས་པའི་རྨང་གཞིའི་འོག་སུད་སི་རང་དབང་ཡུལ་གྲུའི་ནང་བོད་མིའི་གཞི་རྩའི་རང་དབང་ཐོབ་ཐང་ལ་དོ་ཕོག་འགྲོ་བའི་རྣམ་འགྱུར་མངོན་ན་འགྲིག་ཐབས་མེད། བོད་མིའི་རང་དབང་ཐོབ་ཐང་ལ་འགན་སྲུང་དགོས་ཅེས་པའི་སྙན་ཞུ་འབུལ་ལམ་ཞུས་པ་དེར་གཟིགས་ཞིབ་ཀྱིས་དགོངས་བཞེས་ནན་པོ་གནང་དགོས་ཅེས་དང་། མུ་མཐུད་གྲོས་ཚོགས་ཀྱི་འཐུས་མི་གཞན་ནས་ཀྱང་རྒྱབ་སྐྱོར་གྱི་གསུང་བཤད་གནང་དོན་དུ། Malgré cette situation, le Conseil འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཞུ་རྒྱུའི་དམ་བཅའ་བརྟན་པོ་ཡོད་པའི་རང་དབང་དམངས་གཙོ་ཅན་གྱི་ང་ཚོའི་ཡུལ་གྲུའི་ནང་རྒྱ་ནག་གཞུང་གི་གནོན་ཤུགས་འོག་བོད་མིའི་གཞི་རྩའི་རང་དབང་ཐོབ་ཐང་ལ་དོ་ཕོག་འགྲོ་གི་འདུག་སུད་སི་གཞུང་ནས་འགན་སྲུང་གནང་རོགས་ཅེས་ཞུ་སྦྱོར་སྙན་ཞུ་འབུལ་དགོས་བྱུང་བ་དེ་ནི་སེམས་འཚབ་བྱེད་དགོས་པའི་རང་བཞིན་ཡིན། དེ་འདྲ་སོང་ཙང་ང་ཚོའི་གཞུང་གི་དབུ་ཁྲིད་རྣམས་ནས་མི་མང་གི་རྒྱབ་གཉེར་མཚན་རྟགས་འཁོད་པའི་སྙན་ཞུ་དོན་ཚན་བདུན་ཡོད་པ་དེར་གཟིགས་ཞིབ་ཀྱིས་དགོངས་བཞེས་ལན་འདེབས་གནང་རྒྱུ་དེ་ནི་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་དགོས་ཅེས་དང་། དེ་བཞིན་གདོད་མའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཚོགས་པའི་དབུ་འཛིན་ནས་བོད་དོན་ལ་རྒྱབ་སྐྱོར་ཞུ་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་དོན་དུ། Wie letztes Jahr, als es keine Demonstrationen, keine Kundgebung ང་ཚོ་ནི་འཛམ་གླིང་འདིའི་སྒང་གདོད་མའི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དང་འབྲེལ་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་ཞུ་རྒྱུའི་འགན་བབ་ཡོད་པའི་ཚོགས་པ་ཞིག་གི་ངོས་ནས་ཞུས་ན། སུད་སི་དང་རྒྱ་ནག་གཞུང་རང་དབང་ཚོང་འབྲེལ་ཆིངས་ཡིག་སྣོན་འཇོག་བྱས་པའི་རྗེས་ཚོང་འབྲེལ་དེ་ཨང་དང་པོར་བརྩིས་ཏེ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་རྒྱ་ནག་གཞུང་གི་དཔོན་རིགས་མཐོ་གྲས་ཞི་ཅིན་ཕིང་སྔ་ལོ་སུད་སིར་ཕེབས་པའི་སྐབས། སུད་སི་ནང་བོད་མིའི་ཐོག་སྨྲ་བརྗོད་རང་དབང་ལ་དམ་དྲག་དང་འདུ་འཛོམས་རང་དབང་ལ་དམ་དྲག་སོགས་བསམ་བཞིན་བློ་ཕམ་སྐྱེ་དགོས་པའི་རང་བཞིན་བྱུང་ཡོད། འབྱུང་འགྱུར་དེའི་རིགས་མི་ཡོང་བའི་ཆེད་དུ་རྒྱབ་སྐྱོར་རམ་འདེགས་གནང་གི་ཡོད་ཅེས་དང་། མཇུག་ཏུ་བོད་དོན་རྒྱབ་སྐྱོར་བ་སུད་བོད་མཐུན་ཚོགས་ཚོགས་པའི་ཚོགས་གཙོས་དགྱེས་ཚོར་ཆེན་པོའི་སྒོ་ནས་འགྲེལ་བརྗོད་གནང་དོན་དུ། Übergabe. Und wir sind natürlich sehr, sehr stolz und froh, dass སུད་སི་ནང་བོད་མིའི་གཞི་རྩའི་རང་དབང་ཐོབ་ཐང་ལ་སུད་སི་གཞུང་ནས་འགན་སྲུང་གནང་རོགས་ཅེས་སྙན་ཞུར་མི་མང་ནས་རྒྱབ་གཉེར་མཚན་རྟགས་བསྡུ་རུབ་བྱས་པ་ད་རེས་ཐེངས་དང་པོ་རེད། ཐོག་མའི་ང་ཚོའི་འཆར་གཞིར་མི་གྲངས་5000ཡིན། དངོས་སུ་མི་གྲངས་71000ལྷག་ཙམ་ནས་རྒྱབ་གཉེར་མཚན་རྟགས་བཀོད་པའི་ཐོག་གྲོས་ཚོགས་ཀྱི་འཐུས་མི་བཞིས་རམ་འདེགས་གནང་པ་འདི་ནི་བོད་དོན་ལ་ཚང་མས་མཐོང་ཆེན་གནང་གི་ཡོད་པའི་ཚོར་སྣང་བྱུང་ཅེས་འགྲེལ་བརྗོད་གནང་གི་འདུག་མཇུག་ཏུ་ལས་འགུལ་དེར་མཉམ་ཞུགས་གནང་མཁན་བོད་མིའི་ཚོགས་པ་ཁག་ནས་གཅིག་མཇུག་གཉིས་མཐུད་ཀྱིས་དགོངས་ཚུལ་འགྲེལ་བརྗོད་གནང་དོན་དུ། ནང་ལོགས་ཀྱི་གྲོས་ཚོགས་ཚོགས་མིའི་ངོས་ནས་ཨ་ནི་སུད་སི་གཞུང་ལ་ཡང་གནོན་ཤུགས་སྤྲོད་མཁན་གྱི་གྲངས་འབོར་དེ་ཨ་ནི་ང་ཚོ་འདས་པའི་དུས་ཚོད་ནས་ཡར་འཕར་བྱས་ཟེར་ཏེ་ད་ལྟ་འཕར་བསྡད་པའི་སྐབས་རེད་ལ། ས་ཡིག་110ལྷག་གི་བཀའ་ཤག་གི་ལས་ཁུངས་བཅར་བྱས་འདི་ཕུལ་ཡག་གི་གོ་སྐབས་རག་སོང་། འདི་ཕུལ་བའི་སྐབས་དེ་ལ་ཨ་ནི་གསར་འགོད་པ་མང་པོ་ཕེབས་ཤག་ད་ག་ནང་བཞིན་རྒྱབ་སྐྱོར་གནང་མཁན་མང་པོ་ཕེབས་ཤག་ཨ་ནི་ལྷག་པར་དུ་འདི་སྐབས་དེ་ལ་རྒྱབ་སྐྱོར་གནང་མཁན་ད་ང་ཚོ་སུད་སི་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་གྲོས་ཚོགས་ཚོགས་མི་བཞི་ཕེབས་ཤག་འདི་མ་ཐོག་མར་འཆར་གཞི་ལ་གཉིས་མ་ཞིག་ཡོད་མ་རེད། ད་རེས་འདི་ང་ཚོའི་གི་མཚན་རྟགས་ཅིག་ཡར་ཕུལ་དུས་གང་བྱེད་མང་བྱེད་འདིའི་སྒང་ལ་ཡ་ད་གྲོས་བསྡུར་ཅིག་ཁོ་རང་ཚོ་བྱེད་དགོས། དཔེ་ཡག་པོ་བྱུང་སོང་། ང་རང་གཏིང་ནས་དངོས་གནས་ཁོ་རང་དཔེ་བློ་ཁེངས་པོ་བྱུང་སོང་། ཨ་ནི་ད་རིང་གནམ་གཤིས་དེ་རྒྱལ་བ་རིན་པོ་ཆེ། མཇུག་ཏུ་སུད་སིའི་རྒྱལ་ས་བན་གྱི་བཱན་ཧོ་པ་ལ་ཙི་ཞེས་པའི་ས་གནས་སུ་གཞས་སྣ་འཁྲབ་སྟོན་དང་རོ་བཅུད་ལྡན་པའི་བོད་ཟས་ཞལ་ཏོག་སྣེ་འཛོམས་རྒྱལ་སའི་མི་མང་ཚོར་རིན་མེད་ནར་གཏོང་ཕུལ་བ་དང་ཆབས་ཅིག་སྙན་ཞུའི་ནང་དོན་རྣམས་མི་མང་ཡོངས་ཀྱིས་མཁྱེན་རྟོགས་ཡོང་ཆེད་ངོ་སྤྲོད་འགྲེམས་སྤེལ་དང་ཆབས་ཅིག་རྒྱབ་སྐྱོར་གནང་མཁན་ཚང་མར་ཐུགས་རྗེ་ཆེ་ཞུ་རྒྱུའི་སླད་དུ་སྲིད་ན་རིང་བའི་མཇལ་དར་འབུལ་གནང་མཛད་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སིའི་རྒྱལ་ས་བན་ནས་ཞུ་གི་ཡོད། ཐུགས་རྗེ་གནང་རབ་སྒང་ཚེ་ཕུན་ལགས། ལོ་འདིའི་ཕྱི་ཟླ་8པའི་ནང་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་སྡེའི་ནང་ཆར་ཞོད་དང་ཆུ་ལོག་ཤུགས་ཆེས་རྐྱེན་པས་ད་བར་མི་གྲངས་400ལྷག་ཙམ་གྱི་ཚེ་སྲོག་ཤོར་བ་དང་མི་མང་ཁྲི་ཕྲག་མང་པོའི་སྡོད་ཁང་དང་སྒོ་ཕྱུགས་སེམས་ཅན་སོགས་ལ་གནོད་འཚེ་ཕོག་ཡོད་པར་བརྟེན། རྒྱ་གར་དབུས་གཞུང་དང་དེ་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོང་པ་ཆེ་ཁག་བཅས་ནས་རོགས་རམ་རྒྱ་ཆེ་གནང་བཞིན་ཡོད་ཀྱང་། ཕྱོགས་གཅིག་ནས་རྒྱ་གར་ཡུལ་འདི་བཞིན་བོད་མི་སྐྱབས་བཅོལ་བ་ཚོ་ལོ་ངོ་60་ཙམ་གནས་ཡུལ་ཞིག་ཡིན་པ་དང་། ལྷག་པར་དུ་ལོ་འདི་བཞིན་དབུས་བོད་མིའི་སྒྲིག་འཛུགས་ནས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལོ་རུ་སྲུང་བརྩི་ཞུ་གི་ཡོད་པ་བཅས་ལ་བརྟེན། ཀེ་ར་ལ་མངའ་སྡེའི་ནང་འབྱུང་བའི་གོད་ཆག་གི་ཚབས་ཆེ་ཕོག་པར་དབུས་བོད་མིའི་སྒྲིག་འཛུགས་ནས་གདུང་སེམས་མཉམ་སྐྱེད་དང་བཅས། མངའ་སྡེའི་སྤྱི་ཁྱབ་བློན་ཆེན་ལས་ཁུངས་ཀྱི་ཐེབས་རྩ་ཁང་བརྒྱུད་ངལ་སེལ་གྱི་ཆེད་དུ་ཧིན་སྒོར་འབུམ་5་འབུལ་ལམ་ཞུ་རྒྱུ་ཡིན་ལུགས་གསུངས་འདུག། ཡང་སྲིད་སྐྱོང་མཆོག་ནས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་བོད་མི་ཚོས་མངའ་སྡེའི་མང་ཚོགས་ཀྱི་དཀའ་ངལ་ལ་གདུང་སེམས་མཉམ་སྐྱེད་དང་སྡུག་བསྔལ་ནས་མྱུར་དུ་གྲོལ་བའི་སྨོན་འདུན་ཡོད་ཅེས་ཀྱང་གསུངས་ཡོད་པ་རེད། ཡང་འདས་པའི་དུས་ཡུན་གང་ཙམ་ཞིག་ནས་བཟུང་རྒྱ་གར་ལྷོ་ཕྱོགས་ཁུལ་གནས་སྡོད་བོད་མི་ཚོ་དང་དགོན་སྡེ་གྲྭ་ཚང་ཁག་ནས་ཀྱང་ཞལ་འདེབས་བསྡུ་སློང་དང་མལ་གོས་བཟའ་འབྲུ་བཅས་མངའ་སྡེའི་ནང་དབོར་འདྲེན་གྱིས་རོགས་རམ་རྒྱ་མི་ཆུང་བ་ཞིག་གནང་འདུག་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ཀྱང་རོལ་དབྱངས་འདུ་འཛོམས་ཀྱི་ལམ་ནས་ཀེ་ར་ལའི་མངའ་སྡེའི་མང་ཚོགས་ལ་མཐུན་འགྱུར་རོགས་རམ་གནང་འཆར་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ཧིན་བོད་མཛའ་འབྲེལ་ཚོགས་པས་ཀེ་ར་ལ་ཆུ་ལོག་གི་གནོད་འཚེ་ཐེབས་པའི་ས་ཁུལ་ལ་རོགས་རམ་ཆེད་ཞལ་འདེབས་ཧིན་སྒོར་འབུམ་8་མ་ཟིན་ཙམ་ཧི་མ་ཅལ་མངའ་སྡེའི་བཟའ་འབྲུ་བློན་ཆེན་མཆོག་ལ་ཕུལ་གནང་བ། འདི་གའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་གནང་བཞག། ཕྱི་ལོ་2018་ཟླ་བ་9་པའི་ཚེས་14་ཉིན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་དང་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས། ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྐུ་ཞབས་ཨ་ཇེ་སིང་མོན་ཀོ་ཏི་ཡ་བཅས་ཀྱིས་སྣེ་ཁྲིད་པའི་ཧིན་བོད་མཛའ་འབྲེལ་ཚོགས་པའི་སྐུ་ཚབ་ཚོགས་ཆུང་ནས་ཧི་མ་ཅལ་མངའ་སྡེའི་གཞུང་འབྲེལ་མགྲོན་ཁང་སར་ཀེཊ་ཧའུ་སི་ནང་དུ་ཧི་མ་ཅལ་མངའ་སྡེའི་བཟའ་འབྲུ་བློན་ཆེན་སྐུ་ཞབས་ཀི་ཤན་ཀ་པུར་མཆོག་དང་མཇལ་འཕྲད་ཀྱིས། རྡ་ས་ཧིན་བོད་མཛའ་འབྲེལ་ཚོགས་པ་ནས་ཉེ་ལམ་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་སྡེའི་ནང་ཆུ་ལོག་གིས་མི་རྒྱུ་གཉིས་ཀར་གོད་ཆག་ཆེན་པོ་ཕོག་ཡོད་པའི་ཆེད་དུ་དཔལ་འབྱོར་འདུ་འགོད་གནང་བའི་ཧིན་སྒོར་7083514་རྒྱ་གར་གྱི་སྲིད་བློན་མཚན་ཐོག་དངུལ་ཁང་གྲངས་འཛིན་དེ་སྐུ་ཞབས་ཀི་ཤན་ཀ་པུར་མཆོག་གི་ཕྱག་ལ་ཕུལ་གནང་སོང་བས། སྐབས་དེར། Indo-Tibetan Friendship Society के सभी पदाधिकारी और इनके जो सदस्य हैं और जिन्होंने धन एकत्रित करने के लिए भरसक प्रयास किए, उन सबका सरकार की ओर से धन्यवाद करना चाहता हूँ। ཁོང་གིས་ཉེ་ལམ་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་སྡེའི་ནང་ཆུ་ལོག་གི་གོད་ཆག་ཆེན་པོ་ཕོག་པ་དེར་ཞལ་འདེབས་བསྡུ་རུབ་ཀྱི་ལས་འཆར་བརྩམས་གནང་བ་དེར་སྒེར་དང་མངའ་སྡེ་གཞུང་གཉིས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་ཡ་ཡིན། དངུལ་ཁང་གིས་གྲངས་འཛིན་གནང་བ་འདི་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཇའི་རམ་ఠ་ཀུར་མཆོག་བརྒྱུད་རྒྱ་གར་གྱི་སྲིད་བློན་མཚན་ཐོག་ཀེ་ར་ལ་ངལ་སེལ་རོགས་དངུལ་ནང་ཕུལ་རྒྱུ་ཡིན་ཞེས་གསུངས་གནང་སོང་། खुशी हुई कि हम सब तिब्बती निर्वासित लोग और हम यहाँ के अपर धर्मशाला के जो निवासी, भारतीय निवासी, एक अच्छे कार्य के लिए इकट्ठे हुए और हमें इस चीज़ के लिए हम ज़रूर अवश्य ये मानते हैं कि परम पूज्य दलाई लामा जी का आशीर्वाद होगा और आइंदा भविष्य में भी हम इन अच्छे कामों में इकट्ठे जुड़कर बहुत सुंदर तरीके से काम करेंगे। ཁོང་གིས་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་སྡེའི་ནང་བསམ་ཡུལ་ལས་འདས་པའི་ཆུ་ལོག་བརྒྱབ་སྟེ་མི་རྒྱུ་གཉིས་ཀར་གོད་ཆག་ཕོག་ཡོད་པ་འདིར་ང་ཚོ་རྡ་རམ་ས་ལར་ཡོད་པའི་ཡུལ་མི་ཚོ་དང་བོད་མི་ཟུང་འབྲེལ་གྱི་ཐོག་ནས་དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་སྤེལ་སྐབས་བོད་མིའི་ཚོགས་སྡེ་དང་སྒེར་ཚང་མས་ཧ་ལས་པའི་ཐུགས་ཁུར་ཆེ་བཞེས་གནང་སོང་བས། གོང་ས་མཆོག་ཐུགས་དགྱེས་ཚོར་ཡོང་ཡག་གི་ལས་འཆར་ཞིག་དང་མ་འོངས་པར་ཡང་ང་ཚོ་མཉམ་རུབ་ཀྱི་ལས་དོན་ཡག་པོ་འདིའི་རིགས་བྱེད་ཐུབ་པའི་རེ་བ་ཡོད་ཅེས་གསུངས་གནང་སོང་། ལས་འཆར་འདི་དང་འབྲེལ་བའི་སྐོར་ལ། ང་ཚོ་ས་གནས་ལ་ཡོད་པའི་བོད་མི་ཚོས་ཀྱིས་ཨ་ནི་ཅིག་གི་རྒྱུན་དུ་ནས་ང་ཚོའི་དེ་ལ་ཡ་ད་ག་ཅིག་གི་ཨ་ནི་ག་རེ་ཟེར་དགོས་རེད། འཚོ་བ་སྐྱེལ་བའི་གི་རྣམ་པ་འདྲ་པོ་དང་ཅིག་དེ་འདྲས་ཙམ་མ་ཡིན་པ་ང་ཚོ་དེ་ཚང་མ་གཅིག་གིས་གཅིག་ལ་ཡ་ང་ཚོ་དཀའ་ངལ་བྱུང་པའི་སྐབས་ལ་ཡ་མཉམ་རུབ་ཡོང་ཡ་དང་མཐུན་ལམ་ཡོང་ཡ། ད་ག་ནང་བཞིན་ཨ་ནི་ཅིག་བོད་མིའི་ས་གནས་ས་ཐོག་ལ་ཡོད་པའི་མི་དེ་ཚོས་ཀྱིས་ཨ་ནི་ཅིག་འགན་ཅིག་འཁྱེར་གྱི་ཡོད་པ་དང་། ཨ་ནི་ང་ཚོ་འདིའི་ཐོག་ལ་ཡ་བློ་ཕམ་ཡོད་པ་དང་། དེ་ཚོ་ང་ཚོས་ཅིག་གི་དངོས་ཡོད་གནས་ཚུལ་ཐོག་ལ་ཡ་ཨ་ནི་དངོས་གནས་གཞུང་འབྲེལ་གྱི་ཐོག་ནས་ཀྱི་ཡང་ཅིག་དེ་ཚོ་མཁྱེན་དགོས་ཡ་གི་གནས་བབ་ཡིན་དུས་ང་ཚོས་འདུག་སེ་བྱས་བྱས་བརྒྱུད་བྱས་ཕུལ་ཡ་དེ་གནད་འགག་བརྩིས་བྱས་བྱས་འདུག་སེ་ཕུལ་བ་རེད་ཅེས་ཞུ་ཡ་ཡིན་ལགས། ཀེ་ར་ལ་ཆུ་ལོག་གོད་ཆག་ཕོག་པའི་ཆེད་དུ་དགའ་ལྡན་ཕོ་བྲང་ཡིག་ཚང་ནས་རོགས་དངུལ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་གསོའི་ཕྱག་བྲིས་བསྩལ་གནང་མཛད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནས་ཀྱང་ཞལ་འདེབས་གནང་ཡོད་ཅིང་། དེ་བཞིན་རྒྱ་གར་ལྷོ་ཕྱོགས་སེ་ར་ཆོས་སྒར་ནས་མྱུར་སྐྱོབ་རོགས་རམ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཞལ་འདེབས་བསྡུ་རུབ་གནང་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཞལ་འདེབས་བསྡུ་རུབ་ཀྱི་ལས་འགུལ་སྤེལ་ཡོད་པ་སོགས་བཙན་བྱོལ་བོད་མི་ཚོས་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་བཏོན་ཡོད། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཐུགས་རྗེ་གནང་ཨུ་རྒྱན་བསྟན་འཛིན་ལགས། ཡང་ཧི་མ་ལ་ཡའི་རི་རྒྱུད་རྒྱལ་ཁབ་དྲུག་གི་ནང་ད་རིང་རྒྱལ་ཡོངས་འོས་བསྡུ་རིམ་པ་དང་པོ་དེ་གནང་གི་ཡོད་པར། ཁྱིམ་མཚེས་རྒྱ་གར་གཞུང་གིས་དོ་སྣང་ཆེན་པོ་གནང་བཞིན་ཡོད་པའི་གནས་ཚུལ་རྒྱ་གར་གྱི་གསར་ཤོག་The Statesman ནང་ཐོན་འདུག། ད་རིང་འབྲུག་ཡུལ་གྱི་ནང་སྔོན་འགྲོའི་འོས་བསྡུ་གནང་ནས་རིང་མིན་སྤྱི་ཟླ་10་པའི་ཚེས་18་ཉིན་དངོས་གཞིའི་རྒྱལ་ཡོངས་འོས་བསྡུ་ཆེན་མོ་མཐའ་མ་དེ་གནང་གི་ཡོད་པ་རེད། འབྲུག་ཡུལ་ནི་ས་ཆའི་ཆགས་བབ་ནས་བྱས་པ་ཡིན་ནའི་རྒྱ་གར་དང་ས་ཐག་ཉེ་ཤོས་ཀྱི་རྒྱལ་ཁབ་ཞིག་ཡིན་པ་མ་ཟད། རྒྱ་གར་གྱི་ཕྱི་འབྲེལ་སྲིད་བྱུས་ནང་དུ་ཡང་དམིགས་བསལ་གནད་འགག་ཡོད་པའི་རྒྱལ་ཁབ་ཞིག་རེད། སྔ་ལོ་དབྱར་དུས་འབྲུག་དང་རྒྱ་ནག་གཉིས་དབར་འབྲོག་ལམ་ཁུལ་གྱི་ས་མཚམས་སུ་དམག་མི་ཁ་སྤྲོད་ཀྱི་རྩོད་རེས་ཐུག་པའི་སྐབས། རྒྱ་གར་ཕྱོགས་ནས་འབྲུག་ཡུལ་ལ་རྒྱབ་སྐྱོར་གནང་བའི་མཐར། རྒྱ་གར་དང་འབྲུག་རྒྱ་ནག་བཅས་ཀྱི་སུམ་མདོ་འཁེལ་སའི་ས་མཚམས་ནས་དམག་དཔུང་ཕྱིར་འཐེན་བྱ་དགོས་བྱུང་ཡོད། ད་ག་ནང་བཞིན་རྒྱ་གར་གྱི་སྲིད་བློན་ན་རེན་དར་མོ་དི་མཆོག་སྲིད་བློན་དུ་འདེམས་བསྐོ་བྱུང་བ་དང་། 2014སྤྱི་ཟླ་6པའི་ནང་ཕྱི་རྒྱལ་དུ་རྒྱལ་དོན་འཚམས་གཟིགས་ཐེངས་དང་པོ་དེ་འབྲུག་ཡུལ་ལ་ཕེབས་པ་མ་ཟད། འདས་པའི་ལོ་ངོ་བཅུ་ཕྲག་གི་རིང་འབྲུག་ཡུལ་གྱི་དཔལ་འབྱོར་རྒྱ་གར་ཐོག་བརྟེན་ནས་བསྡད་ཡོད་དུས། འབྲུག་ཡུལ་གྱི་རྒྱལ་ཡོངས་འོས་བསྡུ་བྱེད་སྒོར་ཡང་རྒྱ་གར་གྱིས་དོ་སྣང་ཆེན་པོ་གནང་བཞིན་ཡོད་པ་རེད། ཤེས་རིག་དྲུང་ཆེ་ཟུར་པ་སྣང་ས་ཆོས་སྒྲོན་ལགས་སུ་བོད་ཀྱི་བཙུན་མའི་ལས་འཆར་ངེས་སྟོན་པར་བསྐོ་གཞག་བྱུང་སྟེ་རྩིས་བཞེས་གནང་ཡོད་པའི་སྐོར། ཨོ་རྒྱན་བསྟན་འཛིན་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་གཟིགས་རོགས་གནང་། བོད་ཀྱི་བཙུན་མའི་ལས་འཆར་གྱི་ངེས་སྟོན་པ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ནས་ལོ་ངོ་33རིང་ལས་འཆར་གྱི་འགན་བཞེས་གནང་ནས། ད་ཆ་དགུང་ལོའི་བབ་ཀྱིས་བགྲེས་ཡོལ་ཞུས་ཏེ། ཚབ་གསར་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་ལྷན་རྒྱས་དང་བཀའ་བསྡུར་གནང་འབྲས་སུ། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་དྲུང་ཆེ་ཟུར་པ་སྣང་ས་ཆོས་སྒྲོན་ལགས་སུ་བསྐོ་གཞག་བྱུང་ཡོད་འདུག་ན། ཁོང་ལ་གཞུང་ཞབས་ནང་ཞབས་ལོ་40ལྷག་ཞབས་ཕྱི་ཞུས་པའི་རྗེས་བགྲེས་ཡོལ་ཕེབས་ཟིན་ཡོད་ཀྱང་། བོད་ཀྱི་བཙུན་མའི་ལས་འཆར་གྱི་ངེས་སྟོན་པར་འགན་བཞེས་གནང་དགོས་དོན་གྱི་དམིགས་ཡུལ་ག་རེ་ཡིན་མིན་སྐོར་བཅར་འདྲི་ཞུས་སྐབས། ཁོང་གིས་འགྲེལ་བརྗོད་གནང་དོན་ལ། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་། བགྲེས་ཡོལ་ཕྱིན་ཡོད་མིན་ལ་མ་ལྟོས་པར་སྤྱི་པའི་ལས་དོན་ལ་ཞབས་ཕྱི་ཞུ་ཡ་དང་། དེ་ནས་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ནས་སློབ་སྟོན་གྱི་ངོ་བོར་ཞུགས་པའི་ཐོག་ནས་ལམ་སྟོན་གནང་རྒྱུའི་ཞལ་བཞེས་གནང་ཡོད་པ་དང་། དེ་བཞིན་བུད་མེད་ལྷན་ཚོགས་ཀྱིས་རེ་འདུན་ཞུས་པ་ལྟར། ལོ་ལྔ་ཡི་རིང་གང་ཡོང་ཞུ་རྒྱུའི་ཁས་ལེན་ཞུས་པ་ཡིན་ཞེས། འདིའི་ཐོག་ནས་ནས་ལྕམ་སྐུ་ཞབས་ཀྱིས་ད་སྣང་ས་ལགས་ཀྱིས་བྱེད་རོགས་བྱས་པ་ཡིན་ན། ཨ་ནི་ང་ཡི་བློ་བདེ་པོ་ཡོང་ང་། གང་ཡིན་ཟེར་ན་སྔོན་མ་ད་ང་ཚོ་མཉམ་དུ་འདུག་ཕྱག་ལས་གནང་ཡོང་། ཤེས་རིག་བཀའ་བློན་གནང་པའི་སྐབས་ལ་ང་ཚོ་གཤམ་འོག་ལས་བྱེད་རེད་པ་ལ། བྱས་ཙང་འདི་འདྲས་ཀྱི་ཐོག་ནས་ད་གང་ལྟར་ཧུར་ཐག་འབད་ཐག་བྱེད་ཀྱི་རེད། ཨ་ནི་ང་རང་ཡིན་ནའི་བློ་བདེ་པོ་ཡོང་ས་རེད། འདི་འདྲས་བྱས་ནས་བཀའ་གནང་གི་འདུག་ད་ཁྱེད་རང་རང་ཡིན་དང་མི་ཤེས། ང་ཚོ་མི་འཚོལ་ཡས་མེད། མི་བུད་མེད་ལྷན་ཚོགས་ཚོགས་གཙོ་མི་ཁོང་ཐག་ཆོད་པོ་འདུག་ག་ལ། ད་ང་འདི་ཧོབ་ཏུ་སྒང་ལ་འདི་འདྲས་བྱུང་ཙང་མི་ཤེས། ད་ཡང་ང་རང་དེ་ཅིག་ཞེ་པོ་ཅིག་མཐུན་རྐྱེན་ག་རེ་འདུག་གས། ལྟ་ས་ག་རེ་ག་རེ་འདུག་ང་རང་ལ་ཁེ་ཕན་ག་རེ་ཡོང་ས་རེད། དེ་འདྲའི་འདྲ་བོ་ལས་ཀ་འཚོལ་ཡས་ལ་བསམ་བློ་བཏང་ཡས་འདྲ་བོ་བྱུང་མ་སོང་། འགན་ལེན་ཞུས་པའི་རྗེས་སུ་གསར་གཏོད་འདི་འདྲ་ཞིག་བྱེད་འཆར་ཡོད་ཅེས་གང་ཡང་ཞུ་ཡ་མེད་ཀྱང་། བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ནས་སྐུ་ལས་བསྐྱོན་ནས་འཛིན་སྐྱོང་དང་རོགས་རམ་སོགས་གང་ལེགས་ཡོད་པ་དེ་མུ་མཐུད་མཇུག་སྐྱོང་བྱེད་རྒྱུའི་ཐོག་འབད་བརྩོན་བྱེད་ཀྱི་ཡིན་ཞེས། གང་ཡོད་པ་དེ་མ་ཉམས་པ་དང་། ཁོ་ཨ་ནེ་ཚོ་ཡིན་ནའི་གི་གྲངས་འབོར་གྱི་ཆ་ནས་ཡིན་ནའི་རེད། ཤེས་ཚད་ཀྱི་སྤུས་ཚད་ཀྱི་ཐོག་ནས་ཡིན་ནའི་རེད། ཅིག་མང་པོ་ཅིག་ཡ་ད་ཚང་མ་གཅིག་གིས་གཅིག་ལ་བལྟས་བྱས་དཔེར་ན་དང་པོ་དེ་བ་ཡིན་ན་མཚན་ཉིད་རྩོད་ཡས་ལ་འཚེར་སྣང་དང་དེ་འདྲས་ཡོད་རེད་དེ། ད་དེང་སང་རྦད་དེ་ཚང་མ་སོ་སོ་དགེ་བཤེས་མ་ལ་ཕེབས་ཡས་དང་དེ་འདྲས་ཀྱི་སེམས་ཤུགས་ཀྱི་ཐོག་ནས་སྐུ་ལས་ཞེ་པོ་ཅིག་སྐྱོན་དགོས་ཡས་ཀྱི་གང་ལྟར་ལས་རིམ་ཅིག་ཡིན་དུས་ཙམ་པ་དེ་ཚོ་ལ་ང་ཚོས་གང་ཡོང་ཡོང་ད་ལྟ་ཞུས་པ་ནང་བཞིན་མི་ལྕམ་སྐུ་ཞབས་དབུ་ལ་ཞུས་པའི་ཐོག་ནས་ང་རང་ལས་ཐོག་དེ་ལ་ནི་ཉུང་མཐའ་ནས་ཞུ་གི་རེད་བསམ་པའི་གི་ང་ཡིད་ཆེས་100%་ཡོད། བོད་ཀྱི་བཙུན་མའི་ལས་འཆར་གྱི་སློབ་སྟོན་པ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཀྱིས་ད་བར་ལོ་ངོ་33ལྷག་གི་རིང་ཞབས་ཕྱི་ཧུར་ཐག་ཞུས་ཡོད་པ་དང་། གྲུབ་འབྲས་ཡང་གང་འཚམ་ཐོན་ཡོད་བསམ་གྱི་འདུག་ཆོས་ཕྱོགས་ཀྱི་ཉམས་ལེན་ཞིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད། ད་ཆ་བགྲེས་ཡོལ་ཞུ་ཡ་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་དང་འབྲེལ་བཀྲ་ཤིས་ལོ་ལེགས་ཀྱི་རྩིས་ཁྲ་སོགས་ལ་རྙོག་དྲ་མེད་པར་ཆ་ཚང་རྩིས་སྤྲོད་ཞུ་གི་ཡོད་ཅེས། འོ་ད་ཡག་པོ་ཞེ་དྲག་བྱུང་སོང་། དཀའ་ལས་ཧུར་ཐག་འབད་ཐག་བརྒྱབ་སོང་། ཡག་པོ་རེད། འོ་ཡིན་འགྲོ་ཡིན་འགྲོ་སོང་བྱས་ནས་ད་མ་བཞག་བཀའ་གནང་མ་སོང་། བྱས་ཙང་ད་བཀའ་འཁྲོལ་རག་པ་དང་གཅིག་པ་རེད་པ། བྱས་ཙང་འདུག་སེ་བྱས་བྱས་ནས་འདུག་སེ་བྱུང་བ་རེད། དེ་ནས་ངས་བུད་མེད་ལྷན་ཚོགས་ལ་ཡིག་ཐོག་ལ་སྙན་ཞུ་ཕུལ་བ་ཡིན། སྙན་ཞུ་ཕུལ་བྱས་ད་ཁྱེད་རང་ཚོས་ང་ལས་ཀ་བསྐུར་བ་ནང་བཞིན་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གཞིར་བཟུང་ད་ལྟ་བར་དུ་ཧུར་ཐག་འབད་ཐག་བྱས་པ་ཡིན། ད་ང་རང་ལོ་ན་རེད། གང་ལྟར་ཅི་ཐད་ནས་དགོངས་པ་གནང་རོགས་གནང་། ཨ་ནི་ལྷན་རྒྱས་ཚོས་སུ་ལ་ཡིན་ནའི་ཐུགས་འདོད་ཡོད་པ་ཅིག་གང་ཅིའི་སྤྱི་པ་ལ་ཕན་ཐོགས་ཡ་ཅིག་བསྐོ་བཞག་གནང་རོགས་གནང་། ལས་ཡུན་ལོ་ངོ་33དེའི་ནང་གཙོ་ཆེ་ཤོས་བཙུན་མ་ཚོའི་ཤེས་ཡོན་ཐོག་ཤུགས་བརྒྱབ་ནས་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་བཙུན་མ་ཚོས་དགེ་བཤེས་མ་བཏང་ཡ་མ་ཟད། ད་ཆ་སྔགས་རིམ་ཐོག་སློབ་གཉེར་གྱི་གྲུབ་འབྲས་ཐོན་ཡོད་ཅེས། ངས་འདི་བུད་མེད་ཀྱི་གྲུབ་འབྲས་ཆེན་པོ་ཅིག་ལ་གལ་བརྩི་གི་མེད། རྒྱལ་ཁབ་ཅིག་གི་གྲུབ་འབྲས་དངོས་གནས་དྲང་གནས་ཆེན་པོ་རེད་ད། གང་ཡིན་ཞུས་ན། རྒྱལ་ཁབ་མང་པོ་ཡོད་རེད། ཆོས་ལུགས་མང་པོ་ཡོད་རེད། གཅིག་བུད་མེད་ཀྱི་ཐོབ་ཐང་དང་གཅིག་ཟེར་ཡ་མང་པོ་ཡོད་རེད། ང་ཚོ་གང་གས་ཤེས་ཀྱི་ཡོད་པ། ཡིན་ནའི་དངོས་གནས་ལག་པ་འཇུ་ས་དང་གཅིག་བྱེད་ཡ་དེ་ངས་འདི་མང་པོའི་ནང་གཅིག་མཐོང་གི་འདུག་ད། བྱས་ཙང་ག་དེ་ཨ་ནི་ང་ཚོ་རྒྱལ་ཁབ་མེད་བཞིན་དུ་བཙན་བྱོལ་ནང་ལ་ཡ་ཨ་ནི་བུད་མེད་ལ་འདུག་སེ་བྱས་ནས་གཟིགས་པ་ཆེན་པོའི་སྒོ་ནས་གནང་ཡ་དེ་དངོས་གནས་དྲང་གནས་རྒྱལ་ཁབ་རང་གི་གཟི་བརྗིད་རེད་བསམ་གྱི་འདུག་ང་ཚོའི་ནང་ནས་སུ་གཅིག་གིས་ང་ཚོ་དགེ་བཤེས་མ་བཏང་དགོས་ཀྱི་འདུག་ཟེར་ནས་ཁ་གྲག་པས་གྲག་མེད་པ། ང་ཚོ་དེ་འདྲས་ཅིག་དགོས་ཀྱི་འདུག་ད་ལྟ་བར་དུ་མ་སྤྲད་པ་ག་རེ་རེད། སུས་ལབ་རེད། སུ་གཅིག་གིས་ལབ་མེད་པ། མེད་བཞིན་དུ་དེ་འདྲས་གནང་ཡ་དེ་ཨ་ནི་ལྷག་པ་གི་བཀའ་དྲིན་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ཁྱེད་རང་ཚོ་ཡིན་ནའི་དེ་མཁྱེན་པ་གནང་དགོས་རེད་ད། བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཀྱིས་བོད་ཀྱི་བཙུན་མའི་ལས་འཆར་གྱི་འགན་བཞེས་གནང་ནས་ལོ་ངོ་33ལྷག་རིང་གསོལ་ཕོགས་བཞེས་མྱོང་མེད་པ་རེད་འདུག་བཙུན་མའི་ལས་འཆར་གྱི་འཛིན་སྐྱོང་དང་གཟིགས་རྟོག་ཆ་ཚང་གནང་ཡག་ཁོངས་སུ་རྡ་སར་རྟེན་གཞི་བྱས་པའི་སྒྲོལ་མ་གླིང་བཙུན་དགོན་དང་ཕྱུག་གསེབ་བཙུན་དགོན་གཉིས་ཡིན་འདུག་པ་དང་། དེ་མིན་གཞན་བཙུན་དགོན་དྲུག་ལ་སྤྱི་ཡོངས་རོགས་སྐྱོར་གནང་བཞིན་ཡོད་པ་བཅས་ཁྱོན་ཆོས་ལུགས་རིས་མེད་ཀྱི་བཙུན་དགོན་བརྒྱད་ཡོད་པ་དང་། དེའི་ནང་གི་བཙུན་མ་བསྡོམས་700བརྒལ་བར་རོགས་སྐྱོར་གནང་བཞིན་ཡོད་པ་རེད་འདུག་གཞན་ཡང་ལས་འཆར་གསར་པ་ཞིག་ནི་བཙུན་མ་མ་ཡིན་པའི་བུད་མེད་སྐྱ་བོ་རྣམས་ལའང་སློབ་གཉེར་གནང་ས་ཞིག་གསར་འཛུགས་གནང་གཏན་འཁེལ་ཡོད་པའི་སྐོར་བཙུན་མའི་ལས་འཆར་གྱི་སློབ་སྟོན་པ་རིན་ཆེན་མཁའ་འགྲོ་ལགས་ཀྱིས་ངོ་སྤྲོད་གནང་བྱུང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་མི་རི་ཀ་དང་ལྡི་ལི་ཁུལ་གྱི་བོད་པའི་སྨན་ཞབས་ཟུང་འབྲེལ་གྱི་ཐོག་བོད་མིའི་སྤྱི་ཚོགས་འཕྲོད་བསྟེན་དང་འབྲེལ་བའི་ལྟ་སྐྱོང་དང་ལམ་སྟོན་གྱི་ལས་འཆར་སྤེལ་བའི་སྐོར། འདི་གའི་ལྡི་ལི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། སྤྱི་ཟླ་9པའི་ཚེས་9ཉིན་ནས་ཉིན་གསུམ་རིང་དུ་ལྡི་ལིའི་མ་ཅང་ཊི་ལ་དང་རྡ་རམ་ས་ལ་སོགས་སུ་ཨ་རིའི་ནིའུ་ཡོག་གི་བོད་རིགས་སྨན་དཔྱད་ཚོགས་པའི་སྐུ་ཚབ་དང་རྒྱ་གར་ལྡི་ལི་ཁུལ་གྱི་བོད་རིགས་སྨན་དཔྱད་པ་རྣམས་མཉམ་རུབ་ཀྱི་ཐོག་ནས་བོད་མིའི་སྤྱི་ཚོགས་ཀྱི་ནང་དུ་དེང་སང་དར་ཁྱབ་ཆེ་ཞིང་ཉེན་ཚབས་ལྡན་པའི་ཁྲག་ཤེད་ཀྱི་ན་ཚ་དང་གཅིན་སྙིའི་ན་ཚ་ལ་སོགས་པའི་ལུས་ཀྱི་འཕྲོད་བསྟེན་གྱི་སྐོར་ལ་ལམ་སྟོན་དང་ལྟ་སྐྱོང་འཕྲོད་བསྟེན་གྱི་གོ་རྟོགས་གོང་འཕེལ་དུ་གཏོང་བའི་ལས་རིམ་ཞིག་སྤེལ་བཞིན་ཡོད་པ་དང་། སྤྱི་ཚེས་9ཉིན་ལྡི་ལིའི་བོད་སྒར་བསམ་ཡས་གླིང་གི་དགོན་པ་གཉིས་ཀྱི་མདུན་ཐང་དུ་ཞོགས་པའི་ཆུ་ཚོད་9པ་ནས་དགོང་དྲོའི་ཆུ་ཚོད་5པ་བར་དུ་ས་གནས་འདྲ་མིན་གྱི་ཡུལ་མི་200ཙམ་ལ་ཁྲག་ཤེད་དང་གཅིན་སྙི་ཟ་ཁུ་ནད་གཞི་སོགས་ལ་བརྟག་དཔྱད་གནང་ཡོད་པར་མ་ཟད། མི་ལ་གློ་བུར་གྱི་ན་ཚ་བྱུང་བའི་སྐབས་སུ་མྱུར་སྐྱོབ་ཀྱི་ཐབས་ལམ་སྐོར་ལའང་ལམ་སྟོན་གནང་ཡོད་པ་རེད། གཙོ་བོ་ད་མི་འདི་ཚོ་གི་ཁྲག་ཤེད་ལྟ་ཡ་དང་ད་ག་ནང་བཞིན་གཅིན་སྙི་ན་ཚ་ཡོད་མེད་དང་། ཨ་ནི་ཡང་སྨན་གསོ་སྨན་དེ་འདྲ་མཆོད་ཀྱི་ཡོད་ན་དེ་ཚོ་ལ་སློབ་གསོ་སྐྱོན་ཡ་སོགས་པ་དང་། CPR ལ་ནི་ནམ་རྒྱུན་སྙིང་གི་ན་ཚ་དེ་འདྲ་ཡོད་དུས་ཙམ་པ་ལ་མི་ཧོབ་ཏེ་མེད་གྲོངས་པའི་དང་ད་ག་ནང་བཞིན་མི་ཧོབ་ཏེ་མེད་མར་རིལ་འགྲོ་བའི་གི་དེ་འདྲའི་གནས་ཚུལ་ཛ་དྲག་པོ་ཆགས་དུས་ཙམ་པ་ལ་ག་རེ་བྱེད་དགོས་ཡོད་མེད། དེ་ནས་ཐེངས་འདིའི་བོད་མིའི་སྤྱི་ཚོགས་ནང་དུ་དང་བླངས་འཕྲོད་བསྟེན་ལྟ་སྐྱོང་གི་ཞབས་ཕྱི་འདི་འདྲ་ཞིག་སྤེལ་དགོས་ཡ་དམིགས་ཡུལ་གྱི་ཐད་ལ་སྨན་དཔྱད་སྐུ་ཚབ་བསྟན་འཛིན་བག་གྲོ་ལགས་ཀྱིས་མུ་མཐུད་བརྗོད་དོན། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འཕྲོད་བསྟེན་གྱི་ཐོག་ལ་ཅིག་ལམ་སྟོན་བྱེད་ཡས་དང་འཕྲོད་བསྟེན་གྱི་ཐོག་ལ་ཅིག་ཡར་རྒྱས་འགྲོ་ཡས་ཅིག་ཡོད་རེད་བ། དེ་འདྲའི་གི་དམིགས་ཡུལ་ཟིན་ཅིག་ང་ཚོ་སླེབས་རྒྱུ་ཅིག་ཡིན་རེད་བ། དེ་ནས་ལྡི་ལི་ལ་སོགས་པའི་ས་གནས་ཁག་གི་བོད་རིགས་སྨན་དཔྱད་པ་11ལ་ཐེངས་འདིའི་འཕྲོད་བསྟེན་ལྟ་སྐྱོང་གི་ལས་འགུལ་ལ་མཉམ་ཞུགས་གནང་ཡོད་པའི་ཁྲོད་ཀྱི་འགན་འཁུར་བ་གཙོ་བོ་བསྟན་འཛིན་ཟླ་གསལ་ལགས་ཀྱིས་བརྗོད་དོན་དུ། ང་ཚོས་ནད་གཞི་གང་དང་གང་ཡིན་ཀྱང་སྔ་ས་ནས་སྔོན་འགོག་བྱེད་ཐུབ་ན་ན་ཚ་མི་ཡོང་བ་ལ་ཕན་ཐོགས་ཡོད་པ་དང་། མི་ཁ་ཤས་ཀྱིས་ཁྲག་ཤེད་ནད་གཞི་དང་གཅིན་སྙི་ཟ་ཁུ་ནད་གཞི་སོགས་སྤྱིར་བཏང་གི་ན་ཚ་ཞིག་ལ་ངོས་འཛིན་བྱས་ཏེ་དོ་སྣང་མི་བྱེད་པའི་གནས་ཚུལ་དེ་འདྲ་འབྱུང་གི་ཡོད་པ་དང་། མ་འོངས་པར་ནད་གཞི་དེ་རིགས་དངོས་སུ་སླེབས་པའི་སྐབས་སུ་སོ་སོས་བཅོས་ཐབས་དཀའ་བ་ལ་སོགས་པའི་གནས་སྟངས་དེ་འདྲ་ཆགས་ཀྱི་ཡོད་པས། ད་ཐེངས་ཀྱི་འཕྲོད་བསྟེན་ལྟ་སྐྱོང་གི་དང་བླངས་ཞབས་ཕྱི་འདི་ནི་མང་ཚོགས་ལ་ཕན་ཐོགས་ཡོད་པ་ཞིག་ཡིན་པར་བརྗོད་ཡོད། དམིགས་བསལ་གྱི་ངེད་ཀྱི་བོད་པའི་སྤྱི་ཚོགས་ནང་གཅིག་སྐྱོན་གཅིག་ག་རེ་མཐོང་གི་འདུག་ཟེར་ན། ང་ཚོ་གི་འཕྲོད་བསྟེན་ཐོག་ལ་ཞེ་དྲག་དོ་སྣང་མ་བྱེད་བྱས། ང་ཚོ་དཔེར་ན་ཆ་བཞག་ན་ང་ཚོ་རྒྱ་གར་གྱི་སྤྱི་ཚོགས་ནང་ལས་ཀ་མང་པོ་བྱས་ཡོང་དུས་ནི་ཁོང་ཚོ་ག་རེ་ཅིག་ཡོད་ལུགས་སྲོལ་ཅིག་ཡོད་ལབ་ན། ཟླ་བའི་དྲུག་དྲུག་ནང་ལོགས་ལ་ཨ་ནི་ཨེམ་ཆི་ལ་ཐེངས་གཅིག་འགྲོ། སོ་སོའི་ལུས་ཆ་ཚང་ལུས་བཤེར་བྱས། ག་རེ་ཁྲག་བརྟག་དཔྱད་བྱེད་དགོས་ན་འདྲ། ག་རེ་ན་ཚ་འདུག་ནི་སྔོན་འགོག་སྔོན་ས་ས་ནས་སྔོན་འགོག་བྱས་བྱས་དང་དེ་འདྲའི་ཐོག་ལ་ཁོང་ཚོས་ཀྱི་འབད་བརྩོན་བྱེད་ཀྱི་རེད། དེ་བཞིན་དུ་བོད་མིའི་སྤྱི་ཚོགས་ནང་དུ་ན་ཚ་མ་ཡོང་བའི་སྔོན་དུ་ལུས་པོར་བརྟག་དཔྱད་ཞིབ་འཇུག་དང་སྔོན་འགོག་གི་ཐབས་ལམ་འཚོལ་རྒྱུའི་ཤེས་ཡོན་གྱི་གོ་རྟོགས་ཧ་ཅང་ཞན་པོ་ཡོད་པ་དང་། འཕྲོད་བསྟེན་ལྟ་སྐྱོང་གི་ལས་གཞི་ལ་དོ་སྣང་བྱེད་ཀྱི་མེད་པ་ནི་རྗེས་ལུས་ཀྱི་རྣམ་པ་ཞིག་ཡིན་པར་བརྗོད་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། བོད་ཀྱི་སྲོལ་རྒྱུན་དང་དེང་དུས་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་གྱི་ནང་མགོ་ལོག་རྒྱལ་མཚན་ལགས་ཀྱིས་བཏང་གནང་བའི་ལས་རྒྱུ་འབྲས་བསམ་ནས་དབུས་ལམ་བརྒྱུད་ཞུ་ཡས་ཀྱི་གླུ་གཞས་དེ་སྤྱན་འབུལ་ཞུས་བྱས། ཐེངས་འདིའི་ང་ཚོའི་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས། རྗེས་སུ་བསྐྱར་དུ་མཇལ་ཡོང་། སྔོན་ཐར་པོ་བཙན་པོ་སྙིང་སྟོབས་ལ། དུས་ད་ལྟའི་བར་སྤྱིར་འཚོ་བ་མྱངས། སེམས་མི་ཁོམ་ལ་རྒྱུས་གང་ཡང་འཁྲུལ་ང་། གཞོམ་མི་ཐུབ་ལོ་རྒྱུས་རྡོ་རིང་ཡང་ཡིན། ལས་རྒྱུ་འབྲས་བསམ་ནས་དབུས་ལམ་བརྒྱུད། བྱམས་སྙིང་རྗེ་སྒོམ་ནས་བདེན་ཚིག་ཡིན་སོང་། སྐྱེ་བྱ་ སྤྱན་རས་གཟིགས་ཀྱི་རྟ་ལ་ཡར་སྐུལ་ང་། ཕ་མི་སུ་གསེར་གྱི་རྒྱ་མཚོ་ཡིན་ཡིན། ཕ་མི་སུ་གསེར་གྱི་རྒྱ་